བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་9་དང་། ཕྱི་ལོ་2016་ལོའི་ཟླ་བ་དང་པོའི་ཚེས་པ་18་གཟའ་ཟླ་བའི་གསར་འགྱུར་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་བུད་མེད་སྲིད་འཛིན་གསར་པ་ལྕམ་ཚའེ་ཨིང་ཝེན་ལ་འཚམས་འདྲིའི་གསུང་འཕྲིན་བསྩལ་འདུག། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་མཆོག་གིས་ལྷོ་ཕྱོགས་ས་གནས་ཁྲིམས་ཞིབ་ཁང་དུ་འཚམས་གཟིགས་གནང་འདུག། གཞི་རིམ་བར་མའི་ཚན་རིག་སློབ་དགེ་ཁག་ཅིག་ལ་རིགས་ལམ་ཐོག་ནས་སློབ་ཁྲིད་གནང་ཕྱོགས་ཐད་ལ་ཟབ་སྦྱོང་ཞིག་གནང་བཞིན་པ་རེད་འདུག། ད་ག་ནང་བཞིན་བོད་ནང་ལ་མཆོད་རྟེན་ཐོག་མ་དར་ཚུལ་སྐོར་ལ་ངོ་སྤྲོད་ཞུ་རྒྱུ་བཅས་གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་གྱི་སྲིད་འཛིན་གསར་པ་ལྕམ་སྐུ་ཚའེ་ཨིང་ཝེན་ལ་འཚམས་འདྲིའི་གསུང་འཕྲིན་བསྩལ་འདུག། ཁོང་ཐའེ་ཝན་གྱི་བུད་མེད་སྲིད་འཛིན་ཐོག་མ་དེ་ཡིན་པ་དང་། འདི་ལོའི་རྒྱལ་ཡོངས་འོས་བསྡུའི་ནང་ཁོང་ལ་རྒྱལ་ཁ་ཤུགས་ཆེ་ཐོབ་ཡོད་པ་རེད། གསུང་འཕྲིན་ནང་ཐའེ་ཝན་དུ་མང་གཙོའི་ལམ་ལུགས་ཀྱི་རྨང་གཞི་བརྟན་པོ་ཚུགས་སྟངས་འདི་ནི་བློ་སྟོབས་སྐྱེ་གཞི་ཞིག་ཡིན་པ་དང་། འདི་ནི་རང་དབང་དང་འགན་འཁུར་ཅན་གྱི་འགོ་ཁྲིད་འདོད་མཁན་ཚོ་ལ་བློ་སྟོབས་སྐྱེ་གཞི་ཞིག་ཡིན། མང་གཙོར་རྒྱབ་སྐྱོར་བྱེད་མཁན་ཞིག་ཡིན་པའི་ཆ་ནས་འདི་ལ་བསྔགས་བརྗོད་ཞུ་རྒྱུ་ཡིན་ཅེས་དང་། དེ་སྔོན་གང་ཉིད་ཐའེ་ཝན་དུ་ཆིབས་བསྒྱུར་ཐེངས་ཁ་ཤས་བསྐྱངས་མྱོང་ཡོད་པ་དང་། ལྷག་པར་དུ་ཕྱི་ལོ་2009་ལོར་ལྕམ་སྐུ་ཚའེ་ཨིང་ཝེན་དང་མཇལ་འཕྲད་སྐབས་ཐའེ་ཝན་ནང་དཔལ་འབྱོར་དང་ཤེས་ཡོན་ཐོག་ལ་ཡར་རྒྱས་གོང་འཕེལ་ཕྱིན་པ་མ་ཟད། རྒྱ་ནག་སྐམ་ས་དང་ཚོང་འབྲེལ་གྱི་འབྲེལ་བ་ཆེན་པོ་ཡོད་པ་གཟིགས་གནང་བྱུང་། གང་ལྟར་གཅིག་གིས་གཅིག་ལ་འབྲེལ་ལམ་བསྐྲུན་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་འདུག། གསུང་འཕྲིན་གྱི་མཇུག་ཏུ་ལྕམ་ཚའེ་ཨིང་ཝེན་ལ་མ་འོངས་ལས་དོན་མཐའ་དག་གེགས་མེད་ལྷུན་གྲུབ་ཡོང་བའི་ཐུགས་སྨོན་ཡང་མཛད་འདུག། ཁྲིམས་ཞིབ་པ་ཆེ་བ་མཆོག་གིས་ཟླ་བ་དང་པོའི་ཚེས་2་ནས་5་བར་ལྷོ་ཕྱོགས་ས་གནས་ཁྲིམས་ཞིབ་ཁང་དུ་འཚམས་གཟིགས་དང་། ས་གནས་ཁྲིམས་ཞིབ་ཁང་གི་སྤྱི་ཡོངས་དངོས་ཟོག་ཚང་བཤེར་ལ་བཀོད་མངགས་དང་། ལས་ཁུངས་ཀྱི་སྤྱི་ཡོངས་བྱེད་སྒོར་ལམ་སྟོན་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཟླ་བ་འདིའི་ཚེས་པ་14་ནས་26་བར་སློབ་གྲྭ་ཁག་གི་གཞི་རིམ་བར་མའི་ཚན་རིག་དགེ་རྒན་ཚོ་ལ་དེང་དུས་ཀྱི་ཚན་རིག་སློབ་ཚན་འདི་བཞིན་རིགས་ལམ་སློབ་ཁྲིད་ཐབས་ལམ་ཐོག་ནས་སློབ་ཁྲིད་གནང་སྟངས་སྐོར་ལ་ཟབ་སྦྱོང་ཞིག་གནང་གི་འདུག། ཟབ་སྦྱོང་གནང་ཡུལ་སྦེལ་ཀོབ་སེ་ར་བྱེས་གྲྭ་ཚང་དུ་ཡིན་པ་དང་། མཉམ་ཞུགས་གནང་མཁན་སམ་བྷོ་ཊ་དང་བོད་ཁྱིམ་སློབ་གྲྭའི་དགེ་རྒན་22་འདུག། ཟབ་སྦྱོང་དབུ་འབྱེད་ཉིན་ཤེས་རིག་དྲུང་ཆེ་འབུམ་རམས་པ་ངག་དབང་རབ་རྒྱས་ལགས་དང་། ཤེས་རིག་སྲོལ་རྒྱུན་ཚན་པའི་འགན་འཛིན་ཚེ་རིང་བསམ་གྲུབ་ལགས། འབྲེལ་ཡོད་ལས་བྱེད་པ་ཁག་ཅིག་དང་། བལ་ཡུལ་གངས་ཅན་བདེ་རྩའི་ཤེས་ཡོན་འགན་འཛིན་བཅས་ཕེབས་འདུག། སྐབས་དེར་ཤེས་རིག་དྲུང་ཆེ་མཆོག་གིས་ཚན་རིག་གཙོ་བོ་གྱུར་པའི་སློབ་ཚན་གཞན་ཁག་ཀྱང་རིགས་ལམ་ཐོག་ནས་སློབ་ཁྲིད་བྱེད་ཐུབ་པ་ཡིན་ན་དགེ་མཚན་ཧ་ཅང་ཆེན་པོ་ཡོད་སྐོར་གསུང་བཤད་གནང་འདུག། ཟབ་ཁྲིད་གནང་མཁན་སེ་ར་བྱེས་གྲྭ་ཚང་གི་རིགས་ལམ་སློབ་དགེ་དང་། རྡ་སྟེང་བོད་ཁྱིམ་སློབ་གྲྭའི་ཚན་རིག་སློབ་དགེ། སེ་ར་བྱེས་གྲྭ་ཚང་གི་དགེ་བཤེས་ཁག་ཅིག་བཅས་ཡིན་པ་དང་། ཁོང་རྣམ་པས་ཚན་རིག་དང་ནང་ཆོས་དབར་གྱི་འབྲེལ་ལམ་དང་། ནང་པའི་གཞུང་ནས་གསུངས་པའི་ཚན་རིག་གི་རྣམ་གཞག། རིགས་ལམ་སློབ་ཁྲིད་ཀྱི་ཐབས་ལམ་བརྒྱུད་ཚན་རིག་སློབ་ཁྲིད་གནང་སྟངས་སོགས་གོ་རྟོགས་སྤེལ་གནང་གི་འདུག། ལེ་ཚན་སྔ་མའི་ནང་དུ་མཆོད་རྟེན་གྱི་འགྲེལ་བཤད་དང་དེའི་རྣམ་གྲངས་བཅས་པ་ངོ་སྤྲོད་ཞུས་ཟིན་ཡོད་པས། ད་རེས་ཤེས་རིག་ལས་ཁུངས་ཀྱི་རྩོམ་སྒྲིག་དང་ཐ་སྙད་ཚན་པའི་འགན་འཛིན་ཨ་ཅཱརྱ་ཀརྨ་སྨོན་ལམ་ལགས་ཀྱིས་བོད་ནང་མཆོད་རྟེན་དར་སྟངས་ག་འདྲ་ཡིན་མིན་སྐོར་ལ་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ད་ལྟ་ད་བོད་ལ་ཡང་ད་དར་ཚུལ་འདི་ད་ཏག་ཏག་བྱས་ནས་ད་ཞུ་ཐུབ་ཀྱི་མི་འདུག། དེ་ལ་ཡང་མི་མཁས་པ་སོ་སོ་གི་ད་དགོངས་ཚུལ་འདྲ་བོ་དེ་འདྲའི་ཡང་འདོད་པ་མ་གཅིག་པ་དེ་འདྲའི་ཕལ་ཆེར་འགའ་ཤས་ཡོད་ས་རེད། ཁ་སང་འདོད་པ་མ་གཅིག་པ་གཉིས་འདྲ་བོ་ཞིག་དཔེར་ན་ཞུས་པ་ཡིན་ན། འགའ་ཤས་ཀྱིས་ད་ལྟ་འདི་གསུང་གི་ཡོད་རེད། ད་ལྟ་ག་རེ་གསུང་གི་རེད་ཟེར་ན། ཨ་ནི་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐུ་དུས་ལ་ད་ང་ཚོ་མདོ་སྟོད་དཔལ་མགོན་ཕྱག་བརྒྱ་པ་ཨ་ནི་གནམ་ནས་མར་བབས་པ་རེད་ཟེར་ཡ་འདྲ་བོ་དང་། དེའི་གི་ང་ཚོ་ལོ་རྒྱུས་ཅིག་ཡོད་པ་རེད་བ། ད་དེའི་སྒང་ལ་དམ་པའི་ཆོས་ཀྱི་དབུ་བརྙེས་རེད། ད་ག་ན་ནང་པའི་གི་བསྟན་པ་བོད་ལ་དར་ཡ་གི་ད་ཅིག་རྟེན་འབྲེལ་དང་མ་སོང་ཐོག་མ་དེ་ད་དེ་ནས་གི་ཨ་ནི་བྲིས་པ་རེད་ཟེར་ཡ་གི་ཨ་ནི་འདི་གསུངས་སྲོལ་ཞིག་ཡོད་རེད། དེ་ཡིན་དུས་ག་ན་ད་དེའི་སྐབས་ལ་ད་ལྟ་ལོ་རྒྱུས་མང་པོ་ཅིག་ལ་འདུག་བཤད་པ་ཡིན་ན། ད་ག་ན་མདོ་སྟོད་དཔལ་མགོན་ཕྱག་བརྒྱ་པ་འདྲ་བོ་ཅིག་གི་དཔེ་ཆ་འདྲ་བོ་ཅིག་གི་པོད་གཅིག་རང་གཅིག་ཡིན་ས་མ་རེད། དེའི་མཉམ་དུ་ལ་སྐུ་གསུང་ཐུགས་རྟེན་དེ་འདྲའི་ཕལ་ཆེར་ཡོད་ས་རེད། བྱས་ཙང་དེའི་ནང་ལ་ཡང་མཆོད་རྟེན་ཅིག་ཡོད་པའི་གི་བཀའ་མོལ་ཅིག་ཡང་འདུག། དེ་ཡིན་དུས་གང་ལ་ད་བོད་རང་ལ་ཡང་ད་བཞེངས་པ་དང་མ་རེད་དེ། ཡིན་ནའི་ད་ག་འདྲ་ད་ག་ནས་ད་གནམ་ནས་བབས་པ་ཡོད་ན་ད་ཨ་ནི་ག་ནས་གནམ་ལ་ཡར་འཕུར་བ་རེད་ཨ་ནི་ཟེར་དེ་ད་ང་ཚོས་ཏིས་ཁག་པོ་ཡིན་གྱི་རེད། ཡིན་ནའི་ཡང་ཤོད་ཚུལ་གཞན་པ་ཅིག་ལ་ཡང་དེ་ད་གནམ་ནས་བབས་པ་རེད་ད་ཅིག་ཟེར་དེ་སྐབས་འདི་ལ་ད། ཅིག་ནང་པའི་བསྟན་པ་འདི་གཞི་ནས་དར་ཡ་དང་ད་དེའི་གི་ཅིག་ཆེ་བ་འདྲ་བོ་མཚོན་བྱེད་ཀྱི་ཆེད་དུ་ད་དཔེ་དེ་ཅིག་ད་དེ་དུས་ག་རེ་ན་ང་རང་ཚོ་བོན་གྱི་ལུགས་མང་པོ་དར་དེ་དུས་སྒང་ལ་ཡ་ད་གནམ་ལ་རྩ་ཆེན་པོ་རེད། ལྷ་ཡུལ་ལ་རྩ་ཆེན་པོ་བརྩི་གི་ཡོད་རེད། དེ་འདྲས་ཡིན་དུས་སྒང་ལ་དེ་འདྲས་ཀྱི་འདུ་ཤེས་འདྲ་བོ་ཅིག་གི་ཐོག་ནས་ཨ་ནི་དཔེ་གནམ་ནས་བབས་པ་རེད་ལབ་ན་ད་རྩ་ཆེན་པོ་ཞེ་པོ་ཅིག་རེད་པ་ལ། ད་ང་ཚོ་ད་གཉའ་ཁྲི་བཙན་པོ་གིས་ད་ལྟ་གནམ་ལ་ཡར་བཙུགས་ནས་ཨ་ནི་ཁོ་རྦད་དེ་ལྷ་ཡུལ་ནས་བབས་པ་ཡིན་པའི་ངོས་འཛིན་བྱས་པ་རེད་ཟེར་ཡ་འདྲ་བོ་དེ། དེ་འདྲ་བོ་འདྲ་བོ་གི་ད་དེའི་སྐབས་ཀྱི་ང་ཚོ་སྤྱི་ཚོགས་ཀྱི་འདུ་ཤེས་འདྲ་བོ་གཅིག་ལས་ག་ད་གནམ་ལ་སོགས་པ་དེ་འདྲས་ནས་བབས་པ་རེད་ལབ་ན་ད་ཕལ་ཆེར་ལྷ་ཡུལ་འདྲ་བོ་དང་ག་ད་ཅིག་ད་རྦད་དེ་ ཅིག་ག་ནུས་པ་ཁྱད་པར་ཅན་ཅིག་གི་ཡོད་པ་ཅིག་ཕལ་ཆེར་འཛིན་སྟངས་ཡོད་པ་སོང་ཙང་ཅིག་བྱས་ན་དེ་འདྲའི་གི་དེ་ཡིན་པ་ཡིན་གྱི་རེད་བསམ་གི། ད་དེའི་སྐོར་ག་རེ་ཟེར་ན་ལོ་རྒྱུས་ཟེར་མཁན་དེ་ག་འདྲ་གཅིག་གིས་ལད་ཟློས་གཅིག་གིས་བྱས་བཞག་དུས་གང་ད་གཅིག་གིས་དེ་འདྲའི་གསུངས་པ་དེ་དེའི་རྗེས་མ་དེ་གི་མང་པོ་གཅིག་གིས་ད་དེའི་རྗེས་སུ་འབྲངས་ནས་ཁོ་དེ་ཡིག་ཐོག་ལ་བཀོད་བཞག་རེད་བ་ལ། དེ་གཅིག་རེད་ཤག་གཉིས་ལ་ཡ་དེ་ལ་ཡ་བཤད་སྟངས་གཞན་པ་གཅིག་ལ་ལོ་ཙཱ་བ་གཅིག་ག་འདྲ་རྒྱ་གར་ལ་ཕེབས་མྱོང་མཁན་གྱི་ཨ་ནི་ལོ་ཙཱ་བ་རུ་དེ་འདྲ་གི་ད་དེ་དུས་ང་ཚོ་ནང་པའི་ཆོས་བསྒྱུར་ཟེར་ཡང་དེ་ད་འགོ་ཚུགས་ཡོད་མ་རེད། དེ་ཡིན་ནའི་གང་ལྟར་ཅིག་རྒྱ་གར་ལ་སློབ་སྦྱོང་གནང་མྱོང་མཁན་དེ་འདྲའི་གི་ད་ལོ་ཙཱ་བ་རུ་གཅིག་གིས་ཨ་ནི་ག་འདྲ་དེ་འདྲའི་གི་རྟེན་ཨ་ནི་སྐུ་གསུང་ཐུགས་རྟེན་དེ་འདྲའི་ཚུར་ཨ་ནི་རྒྱ་གར་ནས་བསྣམས་ཕེབས་ནས་ཨ་ནི་རྒྱལ་པོ་ལ་ཕུལ་རེད། ལྷ་ཐོ་ཐོ་རི་གཉན་བཙན་ལ་ཕུལ་བ་རེད་ཟེར་ནས་དེ་ཅིག་བཤད་ཀྱི་འདུག་ད་དེ་ཁོ་ཡིན་མ་སྲིད་པ་གང་ཡང་ཡོད་མ་རེད་བསམ་གྱི་འདུག་རེད་བ། ད་སྤྱི་ཚོགས་ནང་ལ་མར་ངོ་སྤྲོད་བྱེད་པའི་སྐབས་ལ་ཡ་ད་ག་འདྲས་རྒྱལ་པོའི་ཕྱག་ལ་སོན་པ་རེད། ག་འདྲས་ཟེར་བྱུང་བ་རེད་ཟེར་ཡ་ཁོ་ཡང་ཅིག་ཏོག་ཙམ་ཅིག་འགངས་ཆེན་པོ་འདྲ་བོ་བཟོས་བཞག་རེད་མ་གཏོགས་རྩ་བའི་ད་ག་འདྲ་རྒྱལ་པོའི་ཕྱག་ལ་ཡ་ད་ཅིག་དེ་འདྲས་ཅིག་སོན་པ་དེས་ད་བོད་ལ་ཕལ་ཆེར་མཆོད་རྟེན་ཅིག་ཡོད་པ་ཡིན་ན་འདི་མཆོད་རྟེན་འདེབས་ཡ་དེ་ཐོག་མ་རེད་གསུང་མཁན་གྱི་ད་གསུང་སྟངས་འདྲ་པོ་ཅིག་འདི་རེད། ད་འདི་ནས་ཡང་འདི་རེད་ག་རེ་ཟེར་དགོས་རེད། གསུང་སྟངས་གཞན་པ་འདྲ་པོ་ཅིག་ལ་ཨ་ནི་སྲོང་བཙན་སྒམ་པོ་གི་སྐུ་དུས་ལ་ད་ནང་པའི་ཆོས་ག་ལ་གང་འཚམ་ཅིག་གི་དཔེ་དེ་ངོ་སྤྲོད་གནང་ཡ་དང་ཁྱབ་སྤེལ་གནང་ཡ་གི་དུས་ཚོད་འདྲ་པོ་ཅིག་ལ་ཕེབས་པ་ཡིན་པ་སོང་ཙང་ཨ་ནི་ད་བོད་ལ་ཡ་ཅིག་སྐུ་གསུང་ཐུགས་རྟེན་དང་དེ་འདྲའི་མང་པོ་ཅིག་བཞེངས་ཡ་དང་ཨ་ནི་གཙུག་ལག་ཁང་བཞེངས་ཡ་དང་དེའི་གི་ད་ལས་ཀའི་འཆར་གཞི་དེ་ཐོག་མར་བཏིང་བའི་སྐབས་ལ་ཡ་ད་ད་ལྟ་མཐའ་འདུལ་ཡང་འདུལ་གྱི་ཨ་ནི་ཅིག་ལྷ་ཁང་མང་པོ་ཅིག་ད་108་ཡོད་ནའི་རེད། 108་ལྷག་མང་ཡོད་ནའི་རེད། ག་འདྲ་ག་རེ་ཡིན་ནའི་མེད་ནའི་དེ་གས་དེ་བཞེངས་ཡ་གི་འཆར་གཞི་བཏིང་བའི་སྐབས་ལ་ཐོག་མ་ཐོག་མ་དེ་ད་དང་པོ་དེ་ད་ལྟ་ཁྲ་འབྲུག་ལ་ཁྲ་འབྲུག་ལ་ཡ་ད་ད་ལྟ་གཙུག་ལག་ཁང་ལྷ་ཁང་དང་པོ་དེ་བཞེངས་ཡ་དེ་འཆར་གཞི་བཏིང་བའི་སྐབས་ལ་ཡ་ཨ་ནི་ད་དེ་གི་ཅིག་ས་བདག་ཡིན་ནའི་རེད། དེ་འདྲའི་གི་ད་ཀླུ་ཡིན་ནའི་རེད། ཅིག་གི་ད་ཅིག་ཏོག་ཙམ་ཅིག་གི་ག་རེ་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། མོས་མཐུན་མེད་པ་ཟེར་ནའི་རེད། གནོད་པ་སྐྱེལ་གི་ཡོད་ནའི་རེད། གང་ལྟར་དེ་འདྲའི་གི་ད་བར་ཆད་ཅིག་ཡོད་པ་ཅིག་འོ་དེ་འདྲའི་ཅིག་གི་གནས་ཚུལ་བྱུང་བའི་སྐབས་ལ་ཡ་ད་དེའི་གང་ལྟར་ས་བདག་ཡིན་ནའི་རེད། ཀླུ་ཡིན་ནའི་རེད། བཙན་ཡིན་ནའི་རེད། གང་ལྟར་ད་དེའི་གི་ཨ་ནི་ད་ལྟ་གཙུག་ལག་ཁང་བཞེངས་ས་དེ་ལ་ཨ་ནི་དེའི་གི་ད་གནོད་པ་དེ་ཟློག་ཡག་གི་ཆེད་དུ་ཟེར་ནའི་རེད། དེའི་གི་ཁག་གནོན་འདྲ་པོ་ཅིག་ལ་ཡ་ཨ་ནི་ད་ལྟ་ཁྲ་འབྲུག་ལ་ཡ་ད་མཆོད་རྟེན་ཅིག་དང་པོ་དེ་བཞེངས་པ་རེད། ཨ་ལས་གཙུག་ལག་ཁང་མ་བཞེངས་གོང་ལ་ཡ་མཆོད་རྟེན་དེ་ད་ད་ལྟ་ཅིག་མང་ཆེ་ཅིག་ལ་ཡ་ཀླུ་མགོ་ལྔ་ཡོད་མཁན་རེད་ཟེར་ཡ་འདྲ་པོ་དེ་འདྲས་བཤད་བཞག་ད་ག་ད་མགོ་ག་ཚོད་ཡོད་ནའི་མེད་ནའི་གང་ལྟར་དེ་འདྲས་ཀྱི་ཀླུ་ཡིན་ནའི་རེད། བཙན་ཡིན་ནའི་རེད། དེ་འདྲས་ཅིག་གི་ད་ས་བདག་འདྲ་པོ་ཅིག་གི་གང་ལྟར་ར་ཁོ་སྐུ་ངལ་ཅིག་འཕྲད་ཡོད་ས་རེད། འོ་འདི་ཡིན་དུས་གང་ལ་ད་དེའི་མར་ཟློག་ཡག་གི་ཆེད་དུ་ཁ་གནོན་ལ་ཨ་ནི་མཆོད་རྟེན་བཞེངས་པ་རེད། དེ་ཡིན་དུས་ད་བོད་ལ་བཞེངས་པའི་མཆོད་རྟེན་དེ་དང་པོ་དེ་འདི་རེད་ཟེར་ནས་འོ་འདི་ཅིག་གསུང་གི་ཡོད་རེད། ད་འདི་ནས་ད་ང་ཚོས་དེའི་གཞུག་གུ་ལ་མར་འདུག་ང་ཚོས་བསམ་བློ་བཏང་བ་ཡིན་ན། ད་བོད་ལ་བཞེངས་པའི་མཆོད་རྟེན་དེ་གས་དེའི་ནང་ལ་ཨ་ནི་ཐོག་མའི་གི་ད་མཆོད་རྟེན་འདྲ་བོ་ད་རིགས་འདྲ་བོ་ཟེར་བ་རེད། ག་རེ་ག་རེ་ཡོད་སྲིད་པ་རེད་ལབ་པ་ཡིན་ན། ད་ཐོག་མ་དེ་ག་ད་མདོ་ཕྱོགས་ཀྱི་མཆོད་རྟེན་དེ་གས་དེ་གཙོ་བོ་གཙོ་བོ་དེ་ད་མདོ་མཆོད་རྟེན་རྣམ་བརྒྱད་ཞུས་དེ་ཉིད་ཀྱི་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨ་ནི་མཛད་པ་འཕྲིན་ལས་དང་ཨ་ནི་དེ་འདྲས་ལ་འབྲེལ་བ་ཡོད་དེ་ཉིད་ཀྱི་ད་རེད་བ་ལ། སྐུ་བལྟམས་པ་ནས་བཟུང་སྟེ་སྐུ་མྱ་ངན་ལས་མ་འདས་བར་གྱི་ད་མཛད་པ་འཕྲིན་ལས་འདི་གས་འདི་ལ་གཞི་བཞག་པའི་གི་ད་རྒྱ་གར་ནང་ལ་ཡ་ཨ་ནི་ས་གནས་བརྒྱད་ལ་ཡ་མཆོད་རྟེན་བཞེངས་པའི་བཀའ་མོལ་ཡོད་རེད། དེ་ཙང་དེའི་གི་ད་དཔེ་འདྲ་བོ་ཅིག་ཕར་ལེན་ནས་ཕལ་ཆེར་མང་ཆེ་ཅིག་འདི་འདྲ་ཅིག་བྱུང་ཡོད་ས་རེད། ཐོག་མ་དེ་བ། ད་དེའི་གཞུག་གུ་ལ་ཨ་ནི་ད་ལྟ་བསམ་ཡས་བཞེངས་པའི་སྐབས་དང་ཨ་ནི་སློབ་དཔོན་པདྨ་བོད་ལ་ཕེབས་པ་དང་དེ་འདྲས་དེ་འདྲས་བྱས་ནས་ད་ཅིག་ང་རང་ཚོ་སྔགས་ཀྱི་བསྟན་པ་དར་བའི་རྗེས་ལ་ད་ཡང་མཆོད་རྟེན་ཅིག་རིགས་མ་འདྲ་དང་བཟོ་ལྟ་མ་འདྲ་དང་དགོས་པ་རྒྱུ་མཚན་མ་འདྲ་དང་ཡང་དེ་འདྲས་མང་པོ་ཅིག་ད་ཕལ་ཆེར་དར་ཡོད་ཀྱི་རེད་བ། འོ་དེ་འདྲའི་འདྲ་པོ་ཅིག་གི་གནས་ཚུལ་འདྲ་པོ་ཅིག་རེད་ཤག་དེ་ནས་ད་ལྟ་ད་བོད་ལ་བཞེངས་པའི་མཆོད་རྟེན་ག་རེ་གང་འཚམ་བཞེངས་ཡོད་པ་དེ་གས་འདི་ཡང་ད་ད་ལྟ་ང་རང་ཚོ་ཅིག་བསྟན་པ་ད་གླང་དར་མས་བསྣུབས་ཀྱི་ཡོད་ནའི་རེད། ག་རེ་བྱས་པ་ཡིན་ནའི་རེད། གང་ལྟར་དེའི་གི་ད་ཅིག་བསྟན་པ་དེ་བར་ཆད་བྱུང་བའི་གི་དེའི་སྐབས་ལ་ཡ་ད་གླང་དར་མའི་གི་རྗེས་ལ་ཨ་ནི་ད་ཕལ་ཆེར་དེའི་སྔོན་ལ་ཡོད་བསྡད་པའི་གི་ད་ཅིག་ཆོས་རྒྱལ་མེས་དབོན་རྣམ་གསུམ་ནས་མཚོན་པའི་གི་སྐུ་དུས་ལ་བཞེངས་བཞག་པའི་གི་ད་མཆོད་རྟེན་མང་པོ་ཞེ་པོ་ཅིག་ད་མཆོད་རྟེན་དང་གཙུག་ལག་ཁང་དང་ད་གཅིག་པ་རེད། གསུང་རབ་དང་འོ་ད་དེ་གའི་ཚང་མ་ལ་ཡ་ཉམས་ཉེས་འདྲ་བོ་བྱུང་ནས་ཨ་ནི་ཕལ་ཆེར་ཅིག་བོད་ནང་ལ་ཡ་ད་དེ་འདྲའི་གི་ཨ་ལས་བཞེངས་ཡ་གི་ད་ཅིག་ལག་རྒྱུན་འདྲ་བོ་དང་ལག་རྩལ་དེ་ཡང་རྦད་དེ་སྟོངས་འགྲོ་ཡ་གི་གནས་ཚུལ་འདྲ་བོ་དེ་འདྲའི་ཕལ་ཆེར་བྱུང་ཡོད་ས་རེད། ད་ ད་འདི་བྱུང་བའི་སྐབས་ལ་ཡ་ད་ལྟ་མར་མདོ་སྨད་ཕྱོགས་ལ་ད་ཕལ་ཆེར་གཅིག་བྱས་ན་ཨ་མདོ་ཁུལ་ལ་ཡིན་སྲིད་ཀྱི་རེད། ཁམས་ཕྱོགས་ལ་ཡིན་སྲིད་ཀྱི་རེད། གང་ལྟར་ང་ཚོའི་ལོ་རྒྱུས་ནང་ནས་ཡ་བླ་ཆེན་དགོངས་པ་རབ་གསལ་ཞུ་མཁན་ཅིག་གིས་ད་མདོ་སྨད་ནས་ཡ་བསྟན་པའི་མེ་རོ་འདི་ད་སྨད་ནས་གསོས་ཟེར་གྱི་བཀའ་མོལ་ཅིག་ཡོད་རེད། དེ་ནས་གཞི་ནས་ད་བསྟན་པ་ཕྱི་དར་འདི་འགོ་བཙུགས་ཡོད་རེད། དེ་འདྲའི་ཡིན་དུས་སྒང་ལ་ད་བླ་ཆེན་དགོངས་པ་རབ་གསལ་ཁོ་རང་ཚོ་དང་ད་མི་ཉུང་ཤས་ཅིག་མར་ཕེབས་ཏེ་བོད་ཤར་ཕྱོགས་ལ་མར་ད་ཆོས་ཐོག་ལ་མ་སོང་ཕེབས་བྱས་གཡོལ་བྱས་ནས་ཉེན་གཡོལ་བྱས་ནས་ཕེབས་ནས་ཨ་ནི་ད་མ་གི་ལ་ཨ་ནི་སྤྱིར་བཏང་གི་ད་མི་ཆོས་འཆད་ཉན་དང་ག་རེ་ན་ཅིག་བསྟན་པ་འཛིན་སྐྱོང་གི་ཕྱག་ལས་དེ་ཙམ་མ་ཟད་པའི་ཨ་ནི་ད་ལྟ་ཅིག་དེའི་སྐབས་ལ་ཡོད་བསྡད་པའི་གི་ད་སྒྱུ་རྩལ་གྱི་རིགས་དཔེར་ན་མཆོད་རྟེན་བཞེངས་ཡག་གིས་མཚོན་པའི་དེའི་རིགས་དེ་ཨ་ནི་མ་གི་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ད་མི་ཉམས་རྒྱུན་འཛིན་འདྲ་བ་གནང་ཡག་དང་ཉམས་པ་སོར་ཆུད་གནང་ཡག་དེ་འདྲས་ཀྱི་ད་ཕྱག་ལས་གནང་བ་རེད་ཟེར་ཡག་གི་ད་དེ་འདྲས་ཀྱི་ཡང་ལོ་རྒྱུས་འདྲ་བོ་དེ་འདྲས་ཡོང་གི་འདུག་བ། ཕལ་ཆེར་ད་དེ་ཡིན་སྲིད་པ་རེད་བསམ་གི། ད་ཅིག་དབུས་ཕྱོགས་ལ་ཡ་ད་ཞེ་པོ་ཅིག་གི་ཉམས་ཉེས་ཕྱིན་ཡོད་ན་ད་དེ་གི་དེ་རྦད་དེ་རྩ་བརླག་མ་འགྲོ་བའི་ཆེད་དུ་གང་ལྟར་དགོངས་པ་ཅིག་ཏན་ཏན་བཞེས་ཡོད་ཀྱི་རེད་བ། འོ་དེ་འདྲའི་འདྲ་བོ་ཅིག་གི་ད་ད་ལྟ་བོད་ལ་ཡ་དེ་རེད། ད་དེའི་རྗེས་ནས་ད་ང་རང་ཚོ་བསྟན་པ་ཕྱི་དར་གྱི་རྗེས་ལ་ད་བོད་སིལ་བུའི་དུས་ཡུན་ལ་ཡིན་ནའི་རེད། དེའི་རྗེས་ལ་ད་དགའ་ལྡན་ཕོ་བྲང་པའི་སྐབས་ལ་ཡིན་ནའི་རེད། ད་ལྟའི་གནས་སྟངས་ལ་ཡིན་ནའི་རེད། ད་ད་ལྟ་གང་ལྟར་ཅིག་བོད་ནང་ལ་ཡ་ད་ཆོས་ལྡན་རྣམ་རྒྱལ་གྱི་ཚིག་མ་རེད། ད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་རེད་བ། དགོས་པ་རྒྱུ་མཚན་དེ་འདྲའི་ཡོད་མཁན་གྱི་ད་ཅིག་བཟོ་ལྟ་དང་ནི་ཅིག་དེ་འདྲའི་གི་ད་དགོས་པ་རྒྱུ་མཚན་འདྲ་མི་འདྲ་མང་པོ་ཅིག་ཡོད་མཁན་གྱི་ད་དེང་སང་ད་ལྟའི་ཆ་ལ་བརྩིས་པ་ཡིན་ན། ད་བོད་ནང་ལ་ཨ་ནི་བར་ལམ་གྱི་ཅིག་ད་ག་རེ་ཟེར་དགོས་རེད། རིག་གནས་གསར་བརྗེ་ལ་སོགས་པ་དང་དེ་འདྲའི་གི་ད་རྗེས་ལ་59རྗེས་ལ་ཡ་ད་ག་ལ་གང་འཚམ་ཅིག་ད་ཉམས་ཉེས་ཕྱིན་ཡོད་ཀྱི་རེད་བསམ་གི། དཔེར་ན་ཆ་བཞག་པ་ན་ད་ལྟ་ལྷ་སའི་གི་ད་ལྟ་ག་རེ་ཟ། བྲག་འགོ་བཀའ་ཐང་ཡིན་ན་བྲག་འགོ་བཀའ་གླིང་ཡིན་ན་ཅིག་ལབ་བསྡད་ཡ་གི་རྒྱལ་སྒོ་འདྲ་པོ་ཡོད་བསྡད་མཁན་གྱི་མཆོད་རྟེན་ཅིག་གི་དེ་ཡ་ལྷ་སའི་སྒོ་འདྲ་པོ་ཅིག་མཆོད་རྟེན་ཅིག་གི་སྒོ་འདྲ་པོ་ཅིག་བྱས་ནས་རྒྱལ་སྒོ་སོར་སོན་དེའི་འོག་ནས་ཡར་འཛུལ་ནས་འགྲོ་ཡ་གི་ད་ལྟ་མཆོད་རྟེན་ཅིག་འདུག་བ། ད་འདི་དེང་སང་ཡོད་ས་མ་རེད། འདི་ཕལ་ཆེར་གཞུང་ལམ་བཟོས་ནས་འདི་ཕལ་ཆེར་ད་ག་ཚོད་རེད། ད་ལྟ་བཞུགས་ཡོད་ས་མ་རེད། དེ་འདྲ་ཅིག་སྐད་ཆ་ཞིག་གོ་སོང་། དེ་འདྲ་ཡིན་དུས་ཀ་དེ་དང་ནང་བཞིན་བྱས་ནས་ད་གང་ལྟར་མཆོད་རྟེན་གྱི་ཅིག་གྲངས་ཀ་མང་པོ་གྲངས་ཀ་བརྩིས་པ་ཡིན་ན་ད་མང་པོ་ཞེ་པོ་ཅིག་ཕལ་ཆེར་ད་སྔ་མོ་འདི་བ་ཅིག་ལ་ཡ་ད་བྱུང་བ་རེད་ལབ་ཡ་གི་ཙམ་མ་གཏོགས་པའི་ད་ལྟའི་ཆ་ལ་ད་མཇལ་ཕལ་ཆེར་ཡོད་ཀྱི་མ་རེད་བསམ་གི། ཡིན་ནའི་ད་ཡང་དེང་སང་ཅིག་ད་ལྟའི་ཆ་ལ་ཡོད་བཞིན་པ་དེ་གི་དེ་བྱས་པ་ཡིན་ནའི་རེད། ད་ཅིག་བརྒྱད་ཅུ་གྱ་གྲངས་ཀྱི་རྗེས་ལ་ཡ་ཅིག་ཏིས་ཅིག་གུ་ཡངས་བྱུང་བའི་རྗེས་ལ་ཡ་ནི་ཡང་ཅིག་ད་ང་རང་ཚོ་ཅིག་བོད་རིགས་ཚོ་གི་ཨ་ནི་ཁུར་འཁྱེར་བྱས་གོ་སྐབས་འདྲ་པོ་ལེན་ནས་ཨ་ནི་འདི་འདྲའི་གནང་བ་ཡིན་ནའི་རེད། ད་འདི་གནང་བའི་གྲུབ་འབྲས་བྱས་ནས་ད་གང་ལྟར་བོད་ནང་ལ་གང་ལྟར་མཆོད་རྟེན་ད་གསར་པ་དང་རྙིང་པ་ད་འདི་ད་ག་ད་ད་ལྟའི་ཆ་ལ་བྱས་པ་ཡིན་ན་ད་མི་ཉུང་བ་ཅིག་ཡོད་པ་འདི་ད་ང་ཚོའི་དངོས་ཡོད་གནས་ཚུལ་རེད། དེ་ནང་བཞིན་གྱི་སྔ་མོའི་གི་ད་ལྟ་ཤུལ་དེ་འདྲས་ག་ལ་གང་འཚམ་ཅིག་ད་ངོས་འཛིན་ཐུབ་པ་དང་མ་ཐུབ་པ་དུ་མ་ཡོད་པ་ཅིག་བྱས། ཨ་ནི་འདི་ནང་བཞིན་གྱི་ད་ང་རང་ཚོའི་ད་ལྟ་ཅིག་གི་གཟིགས་ཐུབ་ཡ་དེ་གའི་དེ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་ང་རང་ཚོ་ནང་པའི་གི་སྤྱི་ཚོགས་ཡོད་ས་དེ་གའི་དེ་ལ་ཡིན་ན་ཡང་ད་རིའི་རྩེ་ལ་ཡོད་རེད། དགོན་པའི་འགྲམ་ལ་ཡོད་རེད། གྲོང་པའི་དཀྱིལ་ལ་ཡོད་རེད། དེ་བྱེད་དུས་སྒང་ལ་ཡ་གང་ལྟར་མཆོད་རྟེན་ད་ཆེ་ཆུང་ད་མཚན་ཉིད་ཚང་གི་ཡོད་དང་མེད་དང་ཟེར་མཁན་འདི་ད་ཏིག་ཙམ་དྲི་བ་ཅིག་རེད། དེ་ཡིན་ནའི་གང་ལྟར་ཆེ་ཆུང་སྣ་ཚོགས་ཅིག་ག་བ་ག་ལ་མཇལ་ཡོད་པ་ཅིག་བྱས། དེའི་གི་ཞོར་ལ་ཡ་ད་ང་རང་ཚོ་ཅིག་སྐྱབས་བཅོལ་ལ་སླེབས་ནས་ཨ་ནི་ཅིག་ནང་པའི་གནས་ཆེན་དེ་གའི་དེ་མང་པོ་ཅིག་ལ་ཨ་ནི་ང་རང་ཚོ་ཅིག་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་བོད་པ་ཚོ་གི་ཡང་དགོན་པ་འདྲ་པོ་དེ་འདྲས་བཞེངས་ཅིག་ཡར་མར་བྱས་པའི་གི་ཞོར་ལ་ཡང་ལྷ་ཁང་བཞེངས་བཞག་ག་ས་དེ་མཆོད་རྟེན་བཞེངས་བཞག་པ་དེ་འདྲས་མང་པོ་ཅིག་ད་ག་ད་ཕལ་ཆེར་གནས་ཕལ་ཆེར་ལ་ཡང་མཇལ་ཡོད་མཁན་ཅིག་རེད་བ། འོ་དེ་ཡིན་དུས་སྒང་ལ་ད་དེ་གའི་དེ་ད་ད་ལྟའི་ཆར་བྱས་པ་ཡིན་ན་ད་མཆོད་རྟེན་གྱི་གྲངས་ཀ་དང་ཅིག་དེ་གའི་དེ་ད་ག་ས་ག་ལ་མཇལ་ཡོད་མཁན་ཅིག་མཚམས་འདི་ནས་ད་རིང་གི་གསར་འགྱུར་སྙན་སྒྲོན་ཞུས་ཚར། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད་ཨེ་ཤི་ཡ་ཤི་ཙང་ཊི་ཚེག་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅས་ལོ་ཐོ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་12པའི་ཚེས་10དང་སྤྱི་ཟླ་དང་པོའི་ཚེས་19རེས་གཟའ་མིག་དམར། རིམ་གྲོ་ཟླ་སྐར་དྲ་ཉི་འབྱུང་འཕྲོད་མེ་ཉི་འཕྲོད་སྦྱོར་བཟང་བའི་དབང་བསྐུར་བ་དང་སྦྱིན་སྲེག་བྱེད་པ། ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པ། དམག་དཔོན་བསྐོ་བཞག་བྱེད་པ། དཀར་ཕྱོགས་དགེ་བའི་ལས་ལ་བཟང་བ་ཡོད། གཞན་ཡང་དེའི་ཉིན་ཀླུ་ཐེབས་འཁེལ་བའི་ཀླུ་བསང་དང་ཀླུ་གཏོར་སོགས་ཀླུ་ལ་གསུང་ཆོས་བྱས་ན་བཟང་བ་ཡོད། ཡིན་ན་ཡང་དེའི་ཉིན་བསྲེག་རྫས་འཁེལ་བ་དང་སྤྱིའི་གནམ་བསྐོས་ཆང་སའི་རྟེན་འབྲེལ་བྱེད་པ་དང་ནད་པར་མེ་བཙའ་གཏར་སྲེག་སོགས་གནང་མི་རུང་། གཞན་ཡང་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་མི་རུང་བ་དང་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཤུགས་ཟུར་ཞག་བདུན་རིང་ཆར་རླུང་བྱུང་ན་བོད་ནང་དབྱར་སྨད་ཆར་པ་ཆེ། བོད་ཟླ་12པའི་ཚེས་11དང་སྤྱི་ཟླ་དང་པོའི་ཚེས་20རེས་གཟའ་ལྷག་པ་རིམ་གྲོ་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་ཆུ། དེའི་ཉིན་ཚེས་ཆ་ཆེན་པོས་རང་ཉིད་དུས་རྒྱུན་གྱི་ཕྱག་ལས་གནང་བསྡད་ཡ་མ་གཏོགས་གཞན་ལས་དོན་གསར་དུ་འགོ་རྩོམ་རྒྱུ་མེད་པའི་དགོངས་འཆར་ཡོང་བ་དང་། ལྷག་པར་དུ་དེའི་ཉིན་མགྲོན་གྱི་རྣམས་ཀྱི་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་ཆེད་ཐུགས་སྤྲོ་གཏོང་བ་སོགས་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།